This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གཟིགས་མི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་བྱི་ལོ་བོད་ཟླ་དང་པོ་གི་ཚེས་22དང་སྤྱི་ལོ་2018ལོ་སྤྱི་ཟླ་གསུམ་པ་གི་ཚེས་8གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་ནང་དང་པོ། དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྦེལ་ཇམ་གྱི་བོད་རིགས་རྣམས་དང་ཐུག་འཕྲད་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚེ་དབང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྦེལ་ཇམ་ནང་གི་བོད་རིགས་རྣམས་དང་ཐུག་འཕྲད་གནང་ཡོད་ལེ་རེད་གདའ། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ད་རེས་སྤྱི་ཟླ་གསུམ་པའི་ཚེས་5ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་བརྒྱུད་དེ་སྦེལ་ཇམ་དུ་ཕེབས་འབྱོར་གནང་ཡོད་པ་དང་། ཁོང་གིས་ཉིན་གྲངས་གཉིས་ཀྱི་རིང་ལ་ཁོང་གི་ཕྱག་རོགས་སྐལ་བཟང་ཆོས་སྒྲོན་ལགས་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་བཅས་ནས་བོད་མི་རྣམས་དང་ལྷན་དུ་ཐུག་འཕྲད་ཀྱིས། རང་ལག་དེབ་སྐོར་གྱི་གནད་དོན་སོགས་ཀྱི་དཀའ་ངལ་སེལ་རབས་སྐོར་གྲོས་མོལ་གནང་ཡོད་ལེ་རེད་གདའ། དེ་བཞིན་དེའི་གོང་དུ་ཞོགས་པ་བཀའ་བློན་མཆོག་གིས་བོད་མི་རྣམས་ལ་གོང་ས་མཆོག་གི་སྐུ་ཚེ་ཧྲིལ་པོ་ལ་རླབས་ཆེ་བའི་མཛད་འཕྲིན་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྐོར་སོགས་འགྲེལ་བརྗོད་དང་མི་མང་མང་ཚོགས་ཀྱི་དྲི་བ་ཁག་ལ་བཀའ་ལན་ལྷུག་པོ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་གདའ། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟླ་རེའི་ཚོགས་འདུའི་ཐོག་དམིགས་བསལ་སྐུ་མགྲོན་གྱི་ངོ་བོའི་ཐོག་མཉམ་ཞུགས་གནང་ཡོད་པའི་གནས་ཚུལ་ཐོན་གདའ། དེའང་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། ཁ་རྩང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་ཚོགས་འདུ་དབུ་འཛུགས་གནང་བ་དང་ཆབས་ཅིག་བཀའ་བློན་ཀརྨ་ཡེ་ཤེས་མཆོག་ངོ་སྤྲོད་གནང་སྟེ་ཚོགས་འདུའི་ཐོག་གཏམ་བཤད་གནང་སྐྱོང་ཡོང་བ་ཞུས་ཡོད་པ་རེད་གདའ། དེ་ནས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཁོང་ད་རེས་སུད་སི་དང་སྦེལ་ཇམ་ནང་འཚམས་གཟིགས་ལ་ཕེབས་པ་དང་། གཙོ་བོ་ད་རེས་ཁོང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་སྤྱི་ཟླ་གསུམ་པའི་ཚེས་10ཉིན་བོད་མིའི་གསུམ་བཅུ་དུས་དྲན་སྲུང་བརྩིའི་སྐབས་སུ་སྐུ་མགྲོན་གཙོ་བོ་ལ་ཕེབས་རྒྱུ་ཡིན་པའི་སྐོར་དང་། དེའི་ཞོར་ལ་ད་རེས་ཉིན་གཉིས་ཀྱི་རིང་ལ་སྦེལ་ཇམ་དུ་ཕེབས་ནས་ས་གནས་ཀྱི་བོད་མི་རྣམས་དང་ཐུག་འཕྲད་དང་། དེ་བཞིན་བོད་མིའི་དེབ་ལྗང་ཁུའི་རང་དབང་ལག་དེབ་ཀྱི་དངུལ་འབབ་བསྡུ་ལེན་འཕེལ་རྒྱས་དང་འབྲེལ་བའི་ཐད་ལ་བོད་མི་རྣམས་དང་ལྷན་དུ་གོ་བསྡུར་གནང་ཆེད་ཕེབས་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཡོ་རོབ་གྲོས་ཚོགས་དང་ལྷག་པར་དུ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ལ་མུ་མཐུད་དེ་རྒྱབ་སྐྱོར་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་ཞུས་གདའ། དེ་བཞིན་ཁོང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ཞི་བདེ་དང་ལྷག་དོན་བོད་མིའི་བདེ་དོན་གྱི་ཆེད་དུ་རླབས་ཆེ་བའི་མཛད་འཕྲིན་བྱུང་བ་ཁག་གསལ་སྟོན་གནང་བ་དང་། དེ་བཞིན་ཡོ་རོབ་གྲོས་ཚོགས་ནས་བོད་ཀྱི་གནད་དོན་ཐོག་བཞག་པའི་གྲོས་ཆོད་ཁག་གསལ་སྟོན་གནང་གདའ། དེ་བཞིན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཱན་མཆོག་གིས་བཀའ་འདྲི་གནང་བ་ལྟར་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་འགྲོ་སྟངས་དང་དངུལ་རྩིས་སྐོར་སྙིང་བསྡུས་འགྲེལ་བཤད་གནང་གདའ། ལྷན་ཚོགས་དེའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་མཱན་དང་ཀེ་ལམ་གྷི་རིས་བེག་སོགས་དང་ལས་རོགས་མང་པོ་ཞིག་དང་ཡོ་རོབ་བོད་མིའི་སྐུ་ཚབ་དོན་གཅོད་དང་བོད་དོན་ཞུ་གཏུག་པ་བཅས་ནས་མཉམ་ཞུགས་གནང་ཡོད་ལེ་རེད་གདའ། ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་དབུ་ཁྲིད་ཀྱི་གནས་བབ་ལ་རེ་ལྟོས་འཆང་བཞིན་པ་དེས་རྒྱལ་སྤྱིའི་སྤྱི་ཚོགས་ལ་དངངས་སྐྲག་སླེབས་དགོས་པའི་རྒྱུ་མཚན་མེད་ལུགས་རྒྱ་ནག་གི་དཔོན་རིགས་ནས་འགྲེལ་བརྗོད་བྱས་གདའ། དེ་ཡང་ཨེ་པི་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་དེ་བཞིན་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་སྟོབས་དང་ནུས་པ་ལྡན་པའི་རྒྱལ་ཁབ་ཅིག་ལ་སླེབས་ཐུབ་པ་ཡིན་ན། དེས་འཛམ་གླིང་རང་བཞིན་ལ་ཁེ་ཕན་ཐོབ་ཀྱི་རེད་ཅེས་རྒྱ་ནག་གི་ཆེས་མཐོའི་ཕྱི་འབྲེལ་དཔོན་རིགས་ཝང་ཡུས་ཀྱིས་གཟའ་ཕུར་བུ་ཉིན་གསུངས་ཏེ། རྒྱལ་སྤྱིའི་སྟེང་རྒྱ་ནག་ཐོག་དངངས་འཚབ་སླེབས་བཞིན་པའི་སྣང་ཚུལ་ཆུང་དུ་གཏོང་ཐབས་བྱས་ཡོད་ལེ་རེད་གདའ། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡུའི་གཏམ་བཤད་དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཚུགས་བཞིན་པའི་རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་ལྷན་ཚོགས་དང་བསྟུན་ནས་འཆར་ཅན་གྱི་གསར་འགོད་ལྷན་ཚོགས་སུ་གསུངས་ཡོད་ལེ་རེད་གདའ། སྐབས་དེ་དུས་ཁོང་གིས་རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁྱབ་ཁོངས་སུ་ཞི་བདེ། དམག་དཔུང་མངགས་གཏོང་བྱས་ནས་མངའ་ཁུལ་དང་དེ་བཞིན་འཛམ་གླིང་གི་དཀའ་རྙོག་ ཆིག་སྒྲིལ་སེལ་ཐབས་ཀྱི་གལ་ཆེའི་ནུས་པ་འདོན་དགོས་པ་མ་ཚད། དེ་ནི་ང་ཚོའི་ཕྲག་ཏུ་བབས་པའི་འོས་འགན་ཞིག་ཀྱང་ཡིན་ཞེས་གསུངས་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ཐོག་མར། དེ་རིང་སྤྱི་ཚེས་7་ཉིན་བོད་ནང་གི་རྔ་བ་རྨེ་རུ་མ་ནས་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་ཕྱིན་འདུག་འདི་གི་སྐོར་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། བོད་མདོ་སྨད་རྔ་བ་རྨེ་རུ་མ་ནས་ཡིན་པའི་བོད་མི་ཚེ་སྐོར་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་ཡོད་པ་རེད་འདུག་དེ་ཡང་ཕ་ཡུལ་རྨེའུ་རི་མ་ནས་ཡིན་པ། ད་ལྟ་ཨོ་སི་ཁྲེ་ལི་ཡའི་ནང་བཅར་བཞུགས་རྨེའུ་ཀུན་བྱང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བར་ལྟར་ན། ཕྱི་ལོ་2011་ལོའི་ཕྱི་ཟླ་3་པའི་ཚེས་7་ཉིན་བོད་ནང་གི་ཕྱི་དྲོའི་ཆུ་ཚོད་5་པ་ཙམ་གྱི་ཐོག་ཨ་མདོ་རྔ་བའི་འབྲོག་སྡེ་རྨེའུ་རི་མའི་རི་ཆེན་རྔ་བ་ནས་ཡིན་པའི་ཚེ་སྐོར་འམ་ཡོངས་གྲགས་སུ་ཚེ་སྐོར་ཏི་ཆོ་ཞེས་འབོད་པའི་བོད་མི་ཁོང་གིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་བཙན་གནོན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད། རྨེའུ་རི་མའི་ཤང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་དེ་མ་ཐག་ཏུ་སྐུ་གྲོངས་ཡོད་པ་རེད་འདུག། 2018་ཀྱི་ཕྱི་ཟླ་3་པ་གི་ད་རེས་ཚེས་པ་7་རེད་བ། ད་བོད་ནང་གི་ཆུ་ཚོད་དགོང་དག་གི་ཆུ་ཚོད་5་པ་ཡས་མས་ཀྱི་ལ། རྒྱལ་གཅེས་དཔའ་བོ་ཚེ་སྐོར། ད་ཡོངས་གྲགས་ཀྱིས་ཁོ་རང་གི་མིང་ལ་ཚེ་སྐོར་དུག་ལྕགས་ཟེར་གི་འདུག་དུག་ལྕགས་ཟེར་དགོས་ཡ་གི་རྒྱུ་མཚན། ད་ཁོ་རང་གི་རྐང་པ་དེ་ཚོ་བདེ་བོ་ཡོད་ས་མ་རེད། འོ་དེ་བྱེད་དུས་ནི། ད་ཡོངས་གྲགས་ཀྱི་ཡུལ་མི་ཆ་ཚང་གིས་ཁོ་ལ་ཚེ་སྐོར་དུག་ལྕགས་དུག་ལྕགས་ཟེར་གི་འདུག་ཚེ་སྐོར་དུག་ལྕགས་ཟེར་ན་ནི་མི་ཆ་ཚང་གིས་ཧ་གོ་གི་ཡོད་ས་རེད། དེ་བྱེད་དུས་ད་ཁོ་རང་གི་ད་རེས་ང་ཚོའི་རྨེ་རུ་མའི་གི་ད་ལྟ་ད་ཤང་ཟེར་གི་ར། རྨེ་རུ་མ་ཡུལ་ཚོ་ནས་རང་ལུས་མེར་སྲེག་བཏང་འདུག་ཨ་ནི་སྐུ་གྲོངས་ཤག། ཡང་རྨེའུ་ཀུན་བྱང་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་བར་ལྟར་ན། ད་རེས་ཚེ་སྐོར་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ང་ཚོ་བོད་ལ་རང་དབང་དགོས་ཞེས་འབོད་ཚིག་བསྒྲགས་ཡོད་པ་རེད་འདུག། ད་ག་ནང་བཞིན་གྱི་ད་ཁོ་རང་གི་ད་རེས་རང་ལུས་མེར་སྲེག་བཏང་དུས་ནི་ད་ཁོ་རང་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཨ་ནི་ང་ཚོ་བོད་ལ་རང་དབང་དགོས་ཟེར་ནས་དེ་བྱས་ནས་སྐུ་ལུས་མེར་སྲེག་བཏང་དུས་ནི་སྐུ་གྲོངས་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། དེ་བཞིན་རྨེའུ་ཀུན་བྱང་ལགས་ཀྱིས་ཚེ་སྐོར་ལགས་ཀྱིས་ད་རེས་ཕྱི་ཟླ་3་པའི་ཚེས་7་ཉིན་རང་ལུས་མེར་སྲེག་གནང་དོན་ནི། ཉིན་ཁ་ཤས་ཀྱི་སྔོན་ནས་བཟུང་རྒྱ་ནག་གཞུང་གིས་ཁོང་ཚོའི་ཕ་ཡུལ་དུ་དྲ་རྒྱ་བཀག་སྡོམ་དང་མི་མང་འདུ་འཛོམས་སོགས་ཀྱི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་སྟབས། ཚེ་སྐོར་ལགས་ཀྱིས་གསུམ་བཅུའི་དུས་དྲན་ཉིན་མོར་རང་ལུས་མེར་སྲེག་གནང་ཐུབ་ཀྱི་མེད་པ་ཚོད་དཔག་བྱུང་ནས། ད་རེས་ཕྱི་ཚེས་7་ཉིན་རང་ལུས་མེར་སྲེག་གནང་བ་ཞིག་ཡིན་སྐོར་ཚོད་དཔག་གནང་གི་འདུག། ད་ཁོ་རང་ད་རེས་ཀྱི་ཚེས་པ་7་ལ་རང་ལུས་མེར་སྲེག་བཏང་དགོས་ཡ་དེ་ད་ང་ཚོས་ཁ་སང་ཉི་མ་ཁ་ཤས་སྔོན་ནས་ནི། ང་ཚོའི་ཕ་ཡུལ་ལ་ད་ལྟ་ད་རྒྱ་ནག་གཞུང་གིས་གི་དྲ་ལམ་དང་ཨ་ནི་གི་ཅིག་མི་མང་འདུ་འཛོམས་དེ་ཚོ་ཆ་ཚང་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་ནི་ཁོ་གི་སང་ཉིན་གསུམ་བཅུའི་དུས་དྲན་ལ་ཁ་ཐུག་གི་ནས་རང་ལུས་མེར་སྲེག་བྱེད་ཐུབ་ཀྱི་ཡོད་ས་མ་རེད། དེ་ཁོ་རང་གི་ད་ཚོད་དཔག་གི་ནི་ད་ཟིན་ཐུབ་ཡོད་ས་རེད་བ། དེ་བྱེད་དུས་ནི་ད་ཁོ་རང་གི་ད་རེས་དོན་ལ་ནི་རང་ལུས་མེར་སྲེག་གནང་དགོས་ཨ་ཤི་དེ་འདྲས་ཟེར་ཡིན་ན་བསམ་གྱི་འདུག། རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ནི་དུས་རྒྱུན་དུ་མི་གཤིས་ཀ་འཇམ་ཞིང་སྤྱི་དོན་ལ་ལྷག་བསམ་རྣམ་དག་བྱེད་མཁན་ཞིག་ཡིན་པ་མ་ཟད། དུས་རྒྱུན་དུ་ནས་བོད་དོན་ལ་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་ལུགས་ཡུལ་མི་སོགས་ཀྱིས་འགྲེལ་བརྗོད་གནང་གི་ཡོད་སྐོར་གསུང་གི་འདུག། ཁོ་རང་རྣམས་ཀྱི་གཤིས་ཀ་འདྲ་བ་ཡིན་ན་དཔེ་ལྷོད་ལྷོད་འཇམ་པོ་མི་དེ་ཚོ་འཇམ་པོ་འཇམ་པོ་དགོས་ན་ལྷག་པར་དུ་གི་ཅིག་ད་ང་ཚོ་གི་ཅིག་ལྷག་བསམ་ཅན་ག་དུས་ཡིན་ན་སྤྱི་དོན་ལ་སེམས་ཁུར་བྱེད་ཐུབ་མཁན་ལྷག་པར་དུ་ང་ཚོ་བོད་པ་གི་གནས་ཚུལ་དེ་ཁོ་རང་སེམས་གཏིང་ནས་གི་ཨ་ནི་ཤ་ཚ་དང་ཨ་ནི་དེ་ལ་བསམ་པ་རྣམ་དག་ཅིག་ཡོད་མཁན་ཅིག་རེད་ཟེར་ནས་ཡུལ་མི་དང་ཁོ་རང་ལ་ཆ་རྒྱུས་ཡོད་ན་མི་དེ་ཚོ་གི་འགྲེལ་བཤད་རྒྱག་གི་འདུག། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ཁོང་ཕལ་ཆེར་ལོ་40་ཡན་ཡིན་པ་དང་། ཁོང་ལ་ཨ་མ་གཅིག་དང་བཟའ་ཟླ་དེ་བཞིན་ཕྲུ་གུ་བུ་མོ་གཉིས་བཅས་ཡོད་སྐོར་རྨེའུ་ཀུན་བྱང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ཁོ་ལ་ད་ལྟ་ཨ་མ་གཅིག་དང་ཨ་ནི་ཁོ་རང་གི་སྐྱེ་དམན། ཨ་ནི་སྐྱེ་དམན་དང་ཁོ་རང་གཉིས་བར་ལ་ཕྲུ་གུ་བུ་མོ་གཉིས་འདུག། ཕྱི་ལོ་2009་ལོ་ནས་བཟུང་བོད་ནང་རང་ལུས་མེར་སྲེག་གནང་མཁན་145་བྱུང་ཡོད་ཅིང་། ཚེ་སྐོར་ལགས་ནི་ལོ་འདིའི་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་དེ་སྤྱི་ཚོགས་རིང་ལུགས་ལྡན་པའི་ཞིང་ཁམས་ལྟ་བུ་ཞིག་བཟོས་ཡོད་ཅེས་བཤད་བཞིན་ཡོད་ཀྱང་། དོན་དམ་པ་ལ་དམག་མི་བཏང་ནས་བོད་མི་རྣམས་ལ་དྲག་གནོན་ཁོ་ན་བྱེད་བཞིན་ཡིན་པའི་སྐོར་གསུངས་ཡོད་པ། བཞུགས་སྒར་ནས་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་དེ་སྤྱི་ཚོགས་རིང་ལུགས་ལྡན་པའི་ཞིང་ཁམས་ལྟ་བུ་ཞིག་བཟོས་ཡོད་ལུགས་བརྗོད་ཡོད་ཀྱང་། དོན་དམ་པར་དམག་མི་བཏང་ནས་བོད་མི་རྣམས་ལ་དྲག་གནོན་ཁོ་ན་བྱ་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་རེད་ཅེས་གསུངས་སོང་། དེ་ཡང་ཕྱི་ལོ་1987་ནས་1989་བར་བོད་ནང་དུ་ཞི་རྒོལ་ཆེན་མོ་བྱུང་སྟེ། ཕྱི་ལོ་1989་ལོ་ཡི་ཕྱི་ཟླ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་པོ་ཡི་ཁྲིམས་ཡིག་ཟེར་བ་ཞིག་བཏང་ནས་བོད་མིའི་ཐོག་ལ་དྲག་གནོན་དང་། བོད་མི་མང་པོ་ཞིག་དུས་མིན་རྐྱེན་ལམ་དུ་བཏང་བར་བརྟེན། བོད་མི་རྣམས་ཀྱི་བློས་གཏོང་སྙིང་སྟོབས་ལ་རྗེས་དྲན་དང་། དེ་བཞིན་ད་ལྟ་བོད་ནང་དུ་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཕྱི་ལོ་2018ཕྱི་ཟླ་3པ་ཚེས་8ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དགེ་འདུན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ཡི་ལས་བྱེད་མི་མང་བཅས་ནས་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། མཆོད་འབུལ་སྨོན་ལམ་གྱི་དགོས་དམིགས་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཕྱི་ཟླ་3པའི་ཚེས་8དེ་ང་ཚོ་ད་བོད་ནང་གི་ད་དཔའ་བོ་དཔའ་མོ་སྟོང་ཕྲག་མང་པོ་གིས་བོད་རྩ་དོན་དོན་དག་ལ་སྲོག་བློས་བཏང་བཞག་པའི་གི་དྲན་རྟེན་ཆེད་དུ་ལོ་ལྟར་བཞིན་ང་ཚོས་ད་མཆོད་འབུལ་སྨོན་ལམ་ཚོགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས་ཨ་ནི་ད་དཔའ་བོ་དཔའ་མོ་ཚོ་གིས་སོ་སོ་ལུས་སྲོག་བློས་བཏང་བཞག་པ་འདི་གས་དྲན་དགོས་ཡ་གཅིག་དང་ཨ་ནི་སྨོན་ལམ་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ང་ཚོ་སྨོན་ལམ་ལེན་པ་ཡིན་ནའི་ག་དུས་ཡིན་ནའི་ཁོ་རང་ཚོ་ད་བོད་མི་གཅིག་འཁྲུངས་པ་ཤོག་ཨ་ནི་བོད་རྩ་དོན་ལ་སྐུ་ལས་སྐྱོན་མཁན་ཞིག་འཁྲུངས་པ་ཤོག་ཞེས་ཟེར་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། ད་ལྟ་ཡིན་པ་ཡིན་ནའི་ཡང་རྒྱ་ནག་གི་བཙོན་ཁང་ནང་ལ་ཨ་ནི་ཆབ་སྲིད་བཙོན་པ་ཨ་ནི་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། བོད་ནང་སྐུ་ལས་སྐྱོན་མཁན་ཡིན་ནའི་ཡང་ད་ལྟའི་སྟོང་ཕྲག་མང་པོ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཚང་མ་ལ་ང་ཚོས་ཀྱི་ད་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས། ཡང་སྲིད་སྐྱོང་མཆོག་གིས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ནང་གི་ས་ཁུལ་གང་སར་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེའི་ཐད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ལྷ་ས་གཞིས་ཀ་རྩེ་གཅིག་པོ་མ་རེད། ད་བོད་ཁྱོན་ཡོངས་ནང་ལ་སྔར་ལས་ལྷག་དམ་དྲག་ཆེན་པོ་ཞེ་དྲག་འདུག་ཞེས་གོ་ཡ་འདུག་ཕྱོགས་གཅིག་ནས་ད་59ལོ་ལ་ད་ང་ཚོ་བོད་ལུང་པ་ཤོར་བྱས་ད་ལོ་60འཁོར་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ལན་གསུམ་བཅུ་དུས་དྲན་འདི་2008བོད་ནང་གྱེན་ལངས་ཆེན་མོ་བྱུང་བའི་གི་ལོ་10གི་འཁོར་ཡོང་གི་ཡོད་དུས་སྒང་ལ་ནི་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཅིག་ཁ་སོ་འུར་ཁོ་རང་ཚོ་ནམ་རྒྱུན་དང་མ་འདྲ་བདེ་འཇགས་སྲུང་སྐྱོབ་ཐོག་ནས་ནི་ཁ་སོ་འུར་རེད། སེམས་ཁྲལ་ཟེར་ནའི་རེད། དོ་སྣང་ཤུགས་ཆེ་གནང་གི་ཡོད་པ་བཟོ་འདྲ་ཞིག་འདུག་ད་དེ་ག་རེ་སྟོན་གྱི་ཡོད་ཟེར་ན་ལོ་60རྗེས་ལ་ཡིན་པ་ཡིན་ནའི་ཡང་མི་རབས་གཉིས་པ་གསར་པ་མི་རབས་གཉིས་པ་གསུམ་པ་སླེབས་ཚར་བའི་རྗེས་སུ་ཡིན་པ་ཡིན་ནའི་ཡང་བོད་ནང་བོད་མི་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་ཡོད་པའི་ཐོག་ནས་བོད་རྩ་དོན་དེ་མུ་མཐུད་རྩོད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་ལ་བརྟེན་བྱས་ད་ལོ་60རྗེས་སུ་གཞིས་བྱེས་རྒྱ་ནག་གཞུང་གིས་ད་སྤྱི་ཚོགས་རིང་ལུགས་ཀྱི་ཞིང་ཁམས་ལྟ་བུ་བཟོས་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་དོན་དམ་པའི་ཐོག་ནས་ད་དམག་མི་འདི་འདྲ་མང་པོ་ཞིག་བཏང་བྱས་ཨ་ནི་བོད་མི་སྒང་ལ་ཤུགས་སྣོན་དྲག་གནོན་འོག་ལ་ད་མནན་ཡ་རང་གི་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ཕྱི་ལོ་1989ལོ་ཡི་ཕྱི་ཟླ་3པའི་ཚེས་8ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་པོ་ཡི་ཁྲིམས་ཤིག་ཟེར་བ་ཞིག་བསྡམས་ནས་བོད་མི་རྣམས་ལ་དམ་དྲག་དང་དྲག་གནོན་ཤུགས་ཆེ་བྱས་པས། བོད་མི་རྣམས་ཀྱིས་མི་བཟོད་པའི་དཀའ་སྡུག་ཆེན་པོ་མྱངས་ཡོད་པར་བརྟེན། ལོ་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དུས་ཚོད་དེ་རྗེས་དྲན་དང་མཆོད་འབུལ་སྨོན་ལམ་ཚོགས་གནང་གི་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གི་འདས་མཆོད་དང་བསྟུན་དཔལ་ས་སྐྱ་གི་དཔྱིད་ཆོས་ཆེན་མོ་སྐབས་བརྒྱད་པ་དབུ་འཛུགས་གནང་བའི་སྐོར་བློ་བཟང་གིས་རྒྱ་གར་ལྡེ་ར་ལྡུན་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཕྱི་ལོ་2018ཕྱི་ཟླ་3པའི་ཚེས་7ཉིན་རྒྱབ་ཕྱག་ཚོད་3པ་ཙམ་ལ་ལྡེ་ར་ལྡུན་མ་སུ་རིའི་སྦ་ལུང་གི་མཇུག་རུ་ཆགས་པའི་དཔལ་ས་སྐྱའི་མཐོ་སློབ་ཏུ་ཀུན་མཁྱེན་ཆེན་པོ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་འདས་མཆོད་མཆོད་འབུལ་དང་སྦྲགས་དཔལ་ས་སྐྱའི་རིག་གཏེར་དཔྱིད་ཆོས་ཆེན་མོ་དབུ་འཛུགས་གནང་སྟེ། ཐོག་མར་མགྲོན་གྱི་གཙོ་བོ་དཔལ་ས་སྐྱའི་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བྷི་ཡ་རིན་པོ་ཆེ་མཆོག་ནས་སྣང་གསལ་ཞལ་དབྱེ་དང་། དེ་ནས་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་གི་དྲུང་གཞོན་རྒན་འཇམ་དཔལ་དགའ་བ་ལགས་ནས་བྱོན་པ་ལེགས་སོ་དང་འབྲེལ་བའི་སྒོ་ནས་རིག་གཏེར་དཔྱིད་ཆོས་ཆེན་མོའི་བརྒྱུད་རིམ་ངོ་སྤྲོད་གནང་བའི་ནང་། སྤྱི་དོན་ནང་བསྟན་སྤྱི་དང་དཔལ་ས་སྐྱའི་ཤེས་ཡོན་ཡར་རྒྱས་ཡོང་སླད་ས་སྐྱའི་སྨོན་ལམ་ཚིག་མཛོད་རྩོམ་སྒྲིག་དང་དེ་བཞིན་དགེ་འོས་སྦྱོང་བརྡར། ལྷག་པར་དུ་མཐོ་རིམ་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་དམིགས་ནས་བཤད་གྲྭ་ཁག་ཚང་འཛོམས་ཀྱིས་རིག་གཏེར་དཔྱིད་ཆོས་ཆེན་མོ་འདི་བཞིན་དབུ་འཛུགས་གནང་བ་ཡིན་ལུགས་སོགས་གསུངས་སོང་། ད་རེས་སྐབས་སུ་བབ་པ་ནི་མཐོ་རིམ་ཤེས་ཡོན་གྱི་ཡར་རྒྱས་ཆེད་དུ་དམིགས་པའི་རིག་གཏེར་དཔྱིད་ཆོས་ཆེན་མོ་འདི་ཉིད་ཡིན་ལ། འདི་ནི་ཤིན་ཏུ་གལ་འགངས་ཆེན་པོ་དང་གཙིགས་ཆེན་པོར་བཟུང་ནས་རིག་གཏེར་དཔྱིད་ཆོས་ཆེན་པོ་ཚགས་ཚུད་དང་སྒྲིག་འཛུགས་ལྡན་པ། རྒྱུན་མཐུད་རྒྱུན་གནས་ཐུབ་པ་བཅས་ཡོང་བའི་ཆེད་དུ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཀྱིས་གདན་ས་ཁག་དང་བཤད་གྲྭ་ཁག་གི་མཁན་པོ་ལྷན་འཛོམས་ཀྱིས། དེ་ནས་སློབ་དགེ་ཞི་བ་སྤྲུལ་སྐུ་རིན་པོ་ཆེ་མཆོག་ནས་ཀུན་མཁྱེན་དཔྱིད་ཆོས་ཆེན་མོ་འདི་བཞིན་སྔ་མོ་བོད་ནང་ནས་ཀྱང་དབྱར་ཆོས་དང་དགུན་ཆོས། སྟོན་ཆོས། དཔྱིད་ཆོས་བཅས་ཚོགས་སྲོལ་ཡོད་པ་རྣམས་ནས་གཅིག་ཡིན་པ་དང་། འདི་བཙན་བྱོལ་དུ་འབྱོར་ནས་དབྱར་ཆོས་སུ་ཚོགས་ཐུབ་མེད་ཀྱང་། ས་སྐྱ་སྐྱབས་མགོན་གོང་མ་རིན་པོ་ཆེ་དང་མཁན་ཆེན་ཨ་པད་རིན་པོ་ཆེ་སོགས་ཀྱི་དགོངས་གཞི་བཞིན། དཔྱིད་ཆོས་ཆེན་མོ་འདི་བཞིན་ ཉམས་གསོ་དང་ལེགས་གྲུབ་བྱུང་ནས་ད་བར་དུ་ས་གཞི་བཤད་གྲྭ་ཁག་གི་ནང་རེས་མོས་ཀྱི་ཐོག་ནས་ད་ལྟ་དཔྱིད་ཆོས་ཆེན་མོ་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་དང་། དེ་སྔོན་ཡིན་ན་ཆོས་རའི་ཉིན་དང་པོ་ཉིན་ཀུན་མཁྱེན་གོ་རམས་པའི་རྣམ་ཐར་ཐོག་བཤད་པ་གནང་རྒྱུ་དང་། དེ་ཡི་ཐོག་ཕན་ཚུན་བགྲོ་གླེང་རྩོམ་ཡིག་སྤེལ་བ་བཅས་བྱེད་ཀྱི་ཡོད་པ་དང་། འདི་ལོར་དམིགས་བསལ་སློབ་གཉེར་བ་གྲ་སྒྲིག་བྱས་ནས་ལོ་ཆེན་བཞི་ཡི་རྣམ་ཐར་བཤད་པ་གནང་སྟེ་ཨང་རིམ་བཞིན་བྱ་དགའ་སྤྲོད་རྒྱུ་སོགས་བྱེད་ཀྱི་ཡིན་ལུགས་གསུངས་སོ། ད་ལོ་འདི་ཡི་ད་ཀུན་མཁྱེན་དཔྱིད་ཆོས་ཡི་སྐབས་སུ་ཡང་ག་ཚོད་ང་རང་ཚོ་ནམ་རྒྱུན་ནས་ཡོངས་སུ་གྲགས་པའི་ཡི་ལོ་ཆེན་བཞིའི་རྣམ་ཐར་དེ་མ་བཤད་པ་གནང་ཡག་འོ་དེ་འདྲ་ཡི་འཆར་གཞི་འདྲ་བོ་ཅིག་ཡོད་རེད། དེ་ནས་མགྲོན་གྱི་གཙོ་བོ་གདུང་སྲས་ཨ་བྷི་ཡ་རིན་པོ་ཆེ་མཆོག་ནས་སྤྱིར་བཏང་བླ་མའི་རྣམ་ཐར་བཤད་པའི་དགོས་པ་ལ་གཉིས་ཡོད་པ་དང་། བསྟན་བཅོས་སོགས་ཀྱི་དབུར་རྣམ་ཐར་བཤད་པའི་དགོས་པ་ནི་གཞུང་རྩོམ་པ་པོ་དེ་ཉིད་མཁས་པ་ཡིན་པ་དང་། དེ་ལ་ཡང་དང་བ་དང་དད་པ་སྐྱེ་བའི་ཆེད་དུ་ཡིན་གནས་དང་། དེ་རིང་གི་ཉིན་མོ་ལྟ་བུར་ཀུན་མཁྱེན་པའི་རྣམ་ཐར་སོགས་བཤད་པའི་དགོས་པ་ནི་ཁོང་རྣམ་པའི་བསྟན་པ་དང་འགྲོ་བ་ལ་ཕན་ག་ཚོད་ཐོགས་ཡོད་མེད་ཤེས་པའི་ཆེད་དང་། ཁོང་རྣམ་པར་མིག་དཔེ་བལྟས་ཏེ་ང་ཚོས་ཀྱང་རིག་པ་བསྒྲིམས་ན་ཁོང་ལྟ་བུ་ཞིག་ཀྱང་ཆགས་ཐུབ་ཀྱི་ཡོད་པ་ཤེས་པའི་ཆེད་དུ་ཡིན་ལུགས་སུ་གསུངས་སོང་། རེད། དེ་ཡིན་ཡང་ཁོ་དེ་རིང་འདྲ་བོ་ཆ་བཞག་ན་ཁོང་ཚོ་གི་རྣམ་ཐར་དེ་ཚོ་བརྒྱུད་ནས་ག་ས་ད་ཀུན་མཁྱེན་དང་ཁོང་རྣམ་པ་གི་བསྟན་པ་དང་སེམས་ཅན་ཡོངས་ལ་ཕན་ཐོགས་ག་ཚོད་གནང་ཡོད་མེད་དེ་ཚོ་མཐོང་ནས་ང་ཚོ་ལ་ཡང་ད་སེམས་ཤུགས་སྐྱེ་ཡག་དང་། ཁོང་ཚོ་ད་ང་ཚོ་ད་མིག་དཔེ་ལྟ་ས་ཅིག་ཏུ་བྱས་ནས་ང་ཚོ་གིས་ཡང་རིག་པ་བསྒྲིམས་ན་ཁོང་ཚོ་ནང་བཞིན་བྱེད་ཐུབ་ཀྱི་རེད་བསམ་པའི་ད་སྤོབས་པ་སྐྱེ་ཡག་དང་། ད་སེམས་ལ་གཟེངས་བསྟོད་ཀྱི་ཆེད་དུ་ད་དེ་རིང་གི་རྣམ་པ་འདི་ཚོ་བཤད་པ་རེད་ལབ་ན་ད་ཕལ་ཆེར་མི་འགྲིག་པ་ཡོད་མ་རེད་བསམ་གྱི་འདུག། སྤྱིར་བཏང་ས་པཎ་རིག་གཏེར་དཔྱིད་ཆོས་ཆེན་མོ་འདི་བཞིན་དཔལ་ས་སྐྱའི་བཤད་གྲྭ་ཁག་མཉམ་འཛོམས་ཀྱིས་ལོ་རེར་ཐེངས་རེ་ཚོགས་སྲོལ་ཡོད་པ་དང་། ཐེངས་འདི་ཡང་ས་སྐྱ་སྨོན་ལམ་ཐེབས་རྩའི་གོ་སྒྲིག་འོག་ས་སྐྱ་མཐོ་སློབ་ཏུ་རིག་གཏེར་དཔྱིད་ཆོས་ཆེན་མོ་དེ་བཞིན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་འདས་མཆོད་དང་སྦྲགས་དབུ་འཛུགས་ཀྱིས་ཉིན་གྲངས་15་ཙམ་ཚོགས་རྒྱུ་ཡིན་པ་དང་། རྫོང་སར་བཤད་གྲྭ། སྤུ་རུ་བ་ལ་བཅས་བཤད་གྲྭ་ཁག་བརྒྱད་ཀྱི་གྲྭ་པ་ཁྱོན་300་ལྷག་ཙམ་ཞིག་འདུ་འཛོམས་གནང་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གཙོས་ལོ་ཆེན་བཞི་ཡི་རྣམ་ཐར་བཤད་པ་གནང་བ་དང་། དེ་ནས་བཤད་གྲྭ་ཁག་གི་གྲྭ་པ་རྣམས་ནས་རེས་མོས་ཀྱིས་རིག་གཏེར་དམ་བཅའ་ཆེན་མོ་ཉིན་15་ཙམ་གནང་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། མཐའ་མཇུག་ཏུ་དེ་རིང་བཀའ་བསྟན་གླེང་མོལ་གྱི་ལེ་ཚན་ནང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རི་ནས་དྲ་རྒྱ་གི་བརྒྱུད་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་35་པ་གི་ཐོག་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་ནང་དེ་སྔ་ཞྭ་དམར་རིན་པོ་ཆེ་དང་མཇལ་འཕྲད་གནང་བའི་སྐོར་སོགས་གསུངས་པ་ངས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། བཀའ་བསྟན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། རྒྱ་གར་རྡོ་རྗེ་གདན་དུ་སྤྱི་ལོ་2018་ལོའི་ཟླ་2་པ་གི་ཟླ་མཇུག་ནས་བཟུང་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་35་པ་ཚོགས་ནས་ཉིན་དྲུག་པའམ་ཉིན་མཐའ་མ་དེ་སྤྱི་ཚེས་3་ཉིན་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རི་ནས་དྲ་རྒྱ་གི་བརྒྱུད་དམིགས་བསལ་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། དེའི་ནང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་དེ་སྔ་གང་ཉིད་ཀྱིས་ཀརྨ་ཀཿ་ཚང་གི་བསྟན་པ་དེ་ལ་ཕན་ཞིག་ཐོགས་ན་བསམ་ནས་ཀུན་ཟུར་ཞྭ་དམར་རིན་པོ་ཆེ་མཆོག་དང་མཇལ་འཕྲད་ཞུས་པའི་སྐོར་འདི་ལྟར་གསུངས་འདུག། ང་རང་གིས་ཅིག་ཀརྨ་ཀཿ་ཚང་གི་བསྟན་པ་འདི་ལ་ཕན་ཅིག་ཐོགས་ན་བསམ་བྱས། ཨ་ནི་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་ཡིན། ད་དེ་རིང་མཇལ་འཕྲད་ཞུས་པའི་སྐབས་ལ་ཡང་ག་རེ་ཞུ་དགོས་རེད། ད་ཅིག་ད་ཡང་ང་རང་ཚོ་ཕྱོགས་ནས་བཟོ་མ་རེད། ད་ང་རང་ཚོ་མི་དེ་འདྲས་ཀྱི་ཅིག་སྐད་ཆ་དེ་ཐུགས་རེ་བྱས་འགྲིག་ཡོད་མ་རེད་ཟེར་དེ་འདྲས་ཀྱི་གནས་ཚུལ་བཤད་མཁན་མང་པོ་བྱུང་། ངས་ཁྲིད་པའི་དེ་ངས་དེ་ཚོའི་གི་ཤུགས་ཆེན་པོ་བཤད་སོང་། ཡིན་ནའི་ཁྱད་པར་མི་འདུག་ད་ང་རང་ངོས་ནས་ཅིག་བསྟན་པའི་དོན་རང་ལ་བསམ་བྱས་ཞྭ་དམར་རིན་པོ་ཆེ་ལ་མཇལ་འཕྲད་ཞུས་པ་ཡིན། ད་མཇལ་འཕྲད་ཞུས་ནས་ད་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་རེད་ཅིག་གྲུབ་འབྲས་འདི་རེད་ཟེར་ཡ་ཅིག་ད་མིག་སྟོན་ཡ་ཟེར་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ད་ད་ལྟ་ནི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དགོངས་པ་མ་རྫོགས་གོང་དེ་མཇལ་འཕྲད་རེ་ཞུས་ཤིག་དེ་འདྲས་ཅིག་ཐོག་ནས་སོ་སོའི་གི་བསམ་པ་ག་རེ་ཡོད་པ་དེ་མར་ཅིག་རིན་པོ་ཆེ་ལ་ཞུ་ཡག་གོ་སྐབས་བྱུང་བ་དེ་ད་ཅིག་ག་རེ་ཏོག་ཙམ་བློ་བདེ་པོ་འགྲོ་ཅིག་བསམ་པ་རེད། ད་དེ་འདྲས་ཅིག་བྱུང་ཟེར་ཞུ་ཡག་ཡིན། ཀརྨ་པ་མཆོག་གིས་མུ་མཐུད་དུ་ཞྭ་དམར་རིན་པོ་ཆེ་ནི་ཀརྨ་ཀཿ་ཚང་ལ་གལ་ཆེ་ཞིག་ཡིན་པ་དང་དེའི་གི་སྐོར་གྱི་གཞན་ཚོ་ལ་བསམ་བློ་ཡག་པོ་གཏོང་དགོས་པའི་སྐོར་གསུངས་ན། སྤྱིར་བཏང་གི་བྱས་པ་ཡིན་ན་ཞྭ་དམར་རིན་པོ་ཆེ་དེ་ང་ཚོ་ཀརྨ་ཀཿ་ཚང་གི་ལོ་རྒྱུས་ཐོག་ལ་ཡང་གལ་ཆེ་ཤོས་ག་འདྲ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས་གསལ་རེད། ཡིན་ན་ཡང་ཅིག་ད་ཉེ་བའི་ལོ་བཅུ་གྲངས་ཀྱི་རིང་ལ་ཡང་གནས་ཚུལ་འདྲ་མིན་མང་པོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ང་རང་ཚོ་ནང་ལོགས་ནས་ཨ་ནི་ཞྭ་དམར་རིན་པོ་ཆེ་ཞབས་བརྟན་མི་འདོན་ཡག་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་བརྒྱུད་པའི་གསོལ་འདེབས་ནང་ལོགས་ཞྭ་དམར་རིན་པོ་ཆེ་གི་མཚན་ཡོད་པ་དེ་ཚོ་མར་བཏོན་དགོས་རེད་ཟེར་མཁན་དེ་འདྲ་བཤད་མཁན་དེ་འདྲ་མང་པོ་བྱུང་བ་རེད། ད་དེ་དེ་དངོས་གནས་དྲང་གནས་ཀྱི་ག་ཞུ་རེད། གནད་འགག་མ་མཐོང་བ་ཞིག་རེད་བསམ་དྲན་འདུག་ག་རེ་རེད་ཟེར་ན། ད་ཞྭ་དམར་རིན་པོ་ཆེ་ཟེར་ཡ་དེ་ད་ལྟ་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་14་པ་བཞུགས་མ་རེད་པ། ད་མི་ཕམ་ཆོས་ཀྱི་བློ་གྲོས་ཁོང་གཅིག་པོ་མ་རེད། ཞྭ་དམར་རིན་པོ་ཆེ་ཟེར་ཡ་དེ་ཀརྨ་ཀཾ་ཚང་གི་དོན་བརྒྱུད་ཀྱི་གྲས་ལ་བཞུགས་པའི་ད་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། རྟོགས་ལྡན་གྲགས་པ་སེང་གེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཕེབས་པའི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། དེ་མི་གཅིག་གི་མིང་མ་རེད། མི་གཅིག་མ་རེད། ཞྭ་དམར་རིན་པོ་ཆེ་ད་རེས་ཀྱི་ང་རང་ཚོའི་མི་དེ་འདྲའི་ད་ཅིག་ད་རེས་ཀྱི་ཞྭ་དམར་རིན་པོ་ཆེའི་མཛད་པ་འཕྲིན་ལས་ཡོངས་ལ་འགྲིག་གི་མི་འདུག་ག་ཚོད་མང་པོ་ག་ཚོད་ལབ་པ་ཡིན་ན་ཡང་ཞྭ་དམར་རིན་པོ་ཆེ་གི་དེ་ནས་གང་བྱུང་མཛད་པ་འཕྲིན་ལས་དེ་ནག་བསུབ་བཏང་ཐུབ་ཀྱི་མ་རེད་བསམ་དྲན་འདུག་དེ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ཞྭ་དམར་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ཐུགས་བསམ་བཞེས་སྟངས་དེ་ཡག་པོ་ཅིག་དགོས་ཀྱི་རེད་བསམ་དྲན་འདུག་སྤྱིར་བསྟན་པ་སྤྱི་དང་ཨ་ནི་མ་འོངས་པའི་བསྟན་པའི་རྒྱུན་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན། དེ་བཞིན་ཀརྨ་པ་མཆོག་གིས་ཞྭ་དམར་རིན་པོ་ཆེ་འོག་གི་ཡང་སྲིད་ཐད་ལ་རྙོག་དྲ་མེད་པ་ཞིག་ཕྱོགས་གཉིས་ཀ་གི་ཐོག་ནས་ཕུགས་རྒྱང་རིང་པོ་གི་སྒོ་ནས་བསམ་བློ་གཏོང་གནང་རོགས་ཞེས་འབོད་སྐུལ་མུ་མཐུད་དུ་ཞུས་འདུག་ད་ད་ལྟ་ཡིན་ནའི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དེའི་ཡང་སྲིད་སྐོར་ལ་ཡང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་རྙོག་དྲ་མེད་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་པའི་ཨ་ནི་ཡང་བསྐྱར་ཅིག་པའི་རྙོག་དྲ་ཅིག་ཡང་སྲིད་གཉིས་བྱུང་བ་རེད་ཟེར་བ་དེ་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་པ་ཡིན་ན། ད་ཀཾ་ཚང་བསྟན་པ་སྤྱི་ལ་གནོད་བསྡད་ཡ་ཅིག་དང་མ་འོངས་པ་ལ་ཅིག་ཀཾ་ཚང་ཟེར་ཡ་དེ་པའི་ཕྱོགས་གཉིས་འདྲ་བ་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཕན་ཚུན་གཅིག་གིས་གཅིག་ལ་དགྲ་བལྟ་བསྡད་ཡ་ཅིག་དེ་འདྲ་བྱུང་བ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད། ད་ང་རང་གིས་དེ་འདྲས་སྙིང་བསམ་པའི་གཏིང་ནས་ད་ང་རང་ཚོ་ཚང་མ་མཐུན་སྒྲིལ་བྱུང་ན་བསམ་དྲན་གྱི་འདུག་དྲན་པ་ནང་བཞིན་ཅིག་གིས་ག་ལ་གང་འཚམ་འབད་རྩོལ་བྱས་པ་རེད། ཡིན་ནའི་ད་ང་མི་གཅིག་གིས་བྱེད་ཐུབ་ཡག་གི་མི་འདུག་ག་དེ་ཕྱོགས་གཉིས་ཀ་ལོགས་ནས་ཅིག་གུ་ཡངས་གནང་དགོས་ཡ་ཅིག་དང་། དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་འདུག་མ་གཏོགས་པའི་གཅིག་གིས་གཅིག་ལ་དཔེ་ག་དུས་ཡིན་ནའི་ཅིག་ཚིག་ངན་པ་ལབ་རེས་བྱེད་ཡ་འདྲ་བོ་དང་གཅིག་གིས་གཅིག་ལ་སྐྱོན་སྟོན་རེས་བྱེད་ཡ་འདྲ་བོ་དེ་འདྲས་བྱས་ཅིག་མུ་མཐུད་ནས་བསྡད་པ་ཡིན་ན་ཡག་པོ་ཅིག་རེད་བསམ་དྲན་གྱི་མི་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ཅིག་དཔེ་ཀཾ་ཚང་གི་ང་རང་ཚོ་བསྟན་པ་གཅིག་པ་རེད། བླ་མ་གཅིག་པ་རེད། ཞྭ་ཡི་ཁ་དོག་གཅིག་པ་རེད། དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་ཆུང་འཛིན་བྱས་བསྡད་པ་ཡིན་ན། གང་ལྟར་སོ་སོ་ལ་བདེན་པ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་གང་ལྟར་དེ་འདྲ་ཅིག་རང་བཞིན་གྱིས་དཔེ་ཆུང་འཛིན་ཆེན་པོ་བྱས་ནས་རང་རྒྱལ་རྒྱལ་ཁམས་ཀྱི་ལྟ་བ་ཁུར་ཕྱིན་ཆད་ལ་ཡང་ཨ་ནི་ནོར་འཁྲུལ་ཅིག་མ་གཏོགས་ཅིག་གིས་ད་དེ་བཟང་པོ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ག་རེ་ཞུ་དགོས་རེད། ང་ཚོ་ད་ཅིག་ནམ་རྒྱུན་ལབ་བསྡད་པ་ནང་བཞིན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་དང་སི་ཏུ་རིན་པོ་ཆེ་ཕྱོགས་གཏོགས་ཅིག་ལབ་ཀྱི་ཡོད་རེད་པ། ང་རང་ཚོ་དངོས་གནས་དྲང་གནས་བྱས་ན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་མ་རེད། སི་ཏུ་རིན་པོ་ཆེ་ཕྱོགས་གཏོགས་མ་རེད། ཀརྨ་ཀཾ་ཚང་གི་ཕྱོགས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་དེ་གའི་དེ་ནས་ག་རེ་ཞུ་ཅིག་སོ་སོ་ཉོན་མོངས་དུག་གསུམ་གྱིས་དཔེ་ཁེངས་ཤིང་ཁེངས་ནས་དཔེ་དགྲ་འདུལ་གཉེན་སྐྱོང་རོགས་ངོ་ཕྲག་དོག་ཞེ་པོ་ཅིག་ཡོད་བསྡད་པའི་སྒང་ལ་ད་དེ་འདྲ་ཅིག་ཡོད་བཞིན་དུ་ད་ཅིག་ཡོད་ཀྱི་ཡོད་པའི་དབང་དུ་བཏང་ག་རེ་ཞུ་ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་རྡོ་རྗེ་འཆང་གི་ཕྱོགས་གཏོགས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཅིག་ཁོ་གཙང་མ་ཡིན། ང་གཙང་མ་ཡིན། བཀའ་བརྒྱུད་པ་གཙང་མ་ཡིན། ཁོ་ཀཾ་ཚང་གཙང་མ་ཡིན། ཁོ་ག་རེ་ཞུ་ཀཾ་ཚང་གཙང་མ་མ་རེད་ཟེར་ཡ་སྐད་ཆ་ཡོད་རེད། གཙང་མ་གཙང་ཟེར་ཡ་དེ་གཙོ་བོ་སོ་སོའི་གི་སེམས་རྒྱུད་ལ་ཉམས་ལེན་ཡོད་མེད་དེ་ལ་ཐུག་ཏུ་ཡོད་རེད་མ་གཏོགས་པའི་སུ་ཡི་ཕྱོགས་གཏོགས་ཡིན་མིན་དེ་ལ་ཐུག་ཡོད་མ་རེད། དེ་ཡིན་པའི་དེའི་རྒྱུ་མཚན་དེ་འདི་འདྲའི་ཐོག་ནས་ད་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་མིན་ཡང་ཀརྨ་པ་མཆོག་གིས་ད་རེས་གང་ཉིད་མཆོག་ཨ་རིའི་ནང་ཟླ་དྲུག་ཙམ་བཞུགས་དོན་སྐོར་ལ་ཁག་ཅིག་གིས་འགྲེལ་བཤད་འདྲ་མིན་རྒྱག་བཞིན་ཡོད་ནའང་། གཙོ་བོ་བྱས་ནས་སྐུ་ཁམས་འཕྲོད་བཞེས་བརྟག་དཔྱད་གནང་བཞིན་པ་དང་། དེ་བཞིན་སྐུ་ངལ་གསོ་ཆེད་ཡིན་ཞེས་གསུངས་འདུག་ལ་ཡ་ད་ད་རིང་ང་ཨ་རི་ལ་ཡ་ཅིག་ཕྱི་རྒྱལ་ལ་ད་གང་ལྟར་ལོ་ད་ག་ཚོད་ནས་ཟླ་བ་མང་པོ་ཞིག་འགོར་རེད། དེ་ནས་ཨ་རི་ལ་ཡ་ད་ཟླ་བ་དྲུག་ཙམ་ཕྱིན་པ་རེད། ད་དེ་འགྲོ་དགོས་རྒྱུ་མཚན་དེ་རྒྱུན་རིང་པོ་བསྡད་དགོས་རྒྱུ་མཚན་དེ་ལ་ད་དེ་འགྲེལ་བཤད་རྒྱག་མཁན་མང་པོ་ཞིག་ཡོང་གི་ཡོད་ས་རེད། ད་གང་ལྟར་འགྲེལ་བཤད་རྒྱག་མཁན་ལ་མ་ལྟོས་པ་ག་རེ་ག་རེ་ཞུ་ཡ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་རེས་དེ་རྒྱུན་བསྡད་དགོས་ཡ་གཙོ་བོ་དེ་ཁ་སང་ཅིག་འཇར་མ་ནི་ནས་གཟུགས་པོ་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཡ་ཨ་ནི་དེ་ཅིག་གནས་ཚུལ་ཞིག་འདུག་ཟེར་ལབ་རེད། དེ་ནས་རྒྱ་གར་ལ་ཡ་དེ་ནས་ཨ་མི་རི་ཀ་ལ་ཡ་ངའི་ད་ཞབས་ཕྱི་བགྲེས་སོང་ཟེར་མ་རེད། ཁོང་གི་ཆེད་དུ་ཨ་མི་རི་ཀ་ལ་ཡ་འགྲོ་དགོས་ཁེལ་རེད། ཨ་མི་རི་ཀ་སླེབས་པའི་རྗེས་ལ་ཡ་ཨ་ནི་ད་ཅིག་ཁ་སང་མ་འཇར་མ་ནི་ལ་ཡ། ཅིག་གནས་ཚུལ་ཞིག་གཟུགས་པོ་ལ་ཡ་ཅིག་དེ་ཚེ་གནས་ཚུལ་རུ་འདུག་ཟེར་ཡ་དེ་ཡང་བསྐྱར་བརྟག་དཔྱད་བྱེད་དགོས་ཡ་རུ་ཞིག་པ་ཅིག་ཆགས་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདི་འདྲ་གི་གནད་དོན་གྱི་ཐོག་ནས་ཡིན་ན་ཡང་རེད། ད་ནང་བཞིན་གྱི་ ག་རེ་ཞུ་བ་ད་ཅིག་ད་ལྟ་བར་དུ་ག་རེ་ཞུ་བ་ཅིག་ལོ་མང་པོའི་རིང་ལ་ཡ་ཅིག་སོ་སོ་ཅིག་ངལ་གསོ་དངོས་གནས་རྒྱག་ཡ་ཅིག་གོ་སྐབས་ཅིག་གལ་བྱུང་ཡོད་མ་ད་ཏོག་ཙམ་ངལ་གསོ་རུ་བརྒྱབ་ཅིག་ལུས་དང་སེམས་གཉིས་ཀ་ངལ་གསོ་ཡ་ཅིག་ད་རྒྱ་གར་སླེབས་པ་ཡིན་ན་ད་ཅིག་ཨ་རི་འུ་རི་རྙོག་དྲ་རྙོག་དྲ་མང་པོ་ཅིག་བྱས་ཅིག་ངལ་གསོ་ཡ་རུ་འཇོན་གོ་བ་མ་དེ་ནས་ཏོག་ཙམ་ངལ་གསོ་རྒྱག་པའི་བཟོ་རུ་བྱས་ཅིག་དེ་འདྲ་བྱས་ཅིག་མ་འོངས་པའི་ཕུགས་རྒྱང་རིང་པོའི་ཆེད་དུ་བསམ་བློ་བཏང་བྱས། དེ་བསྡད་པ་རེད་མ་གཏོགས་པའི་གི་ཅིག་སོ་སོའི་སྒེར་གྱི་དོན་དག་དང་ཡང་ཅིག་ད་ཅིག་འཆར་གཞི་ལོག་པ་རུ་དེ་འདྲ་ཡོད་རེད་བསམ་བསམ་རུ་དེ་འདྲ་འགྲེལ་བཤད་རྒྱག་མཁན་དེ་ཡོང་དེ་ཡོད་རེད། དེ་འདྲ་རྩ་བ་ནས་ཡོད་མ་རེད། གཞན་ཀརྨ་པ་མཆོག་གིས་ཀརྨ་པ་མཆོག་ཁོང་རང་ཉིད་ཀརྨ་པ་རིན་པོ་ཆེ་འོག་གི་སྐུ་ཐོག་སྔས་མ་གི་ནང་བཞིན་ཡོན་ཏན་དང་མཛད་པ་འཕྲིན་ལས་ཡོང་གི་རེད་བསམ་མ་མྱོང་སྟེ་རང་ཉིད་ངོས་ནས་འབད་བརྩོན་མུ་མཐུད་དུ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་འདུག་གོང་ཞུས་ཀརྨ་པ་མཆོག་གི་དམིགས་བསལ་གསུང་འཕྲིན་དེ་གི་ནང་དུ་མང་པོ་ཞིག་གིས་རྗེས་མ་གི་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་36་པ་ཚོགས་རྒྱུ་དེ་དུས་ཚོད་གཅིག་གི་ཐོག་གཏན་འབེབས་ཡོང་ཐུབ་ཀྱི་འབོད་སྐུལ་ཞུས་པ་གཞིར་བཟུང་དེ་གི་ཐད་ལ་མ་འོངས་དུས་ཚོད་འགྱུར་བ་གཏོང་མི་དགོས་པར་གཏན་འབེབས་ཤིག་ཡོང་ཐུབ་ཆེད་བགྲོ་གླེང་གནང་རྗེས་ཐག་གཅོད་ཅི་བྱུང་ལམ་སང་དྲ་རྒྱ་གི་ཐོག་ཕྱིར་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་འདུག་དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཁ་ཆེའུ་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་ཞུ། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་གཅིག་གིས་རྒྱ་ནག་གཞུང་ལ་བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་བཟུང་བ་དེ་མཚམས་འཇོག་བྱེད་དགོས་ཞེས་འབོད་སྐུལ་ཞུས་འདུག་ཕྱི་ཟླ་3་པ་གི་ཚེས་12་ནས་16་ཉིན་གྲངས་5་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལ་ལ་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་གནང་རྒྱུ་ཡིན་འདུག་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་ང་ཆོས་སྐྱིད་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་རྡོ་རྗེ་མཚོ་ལགས། འཕྲིན་གཏོང་ལག་རྩལ་བ་ཁཱ་ཁྲིན་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།